ང་སྐྱིད་ཅིག་མི་འདུག་ང་ནང་འགྲོ་ཡ་ཡིན་འགྲོ་ཟེར་བ་ཞིག་མིག་ཆུ་ཡིན་འགྲོ་ཐོན་སོང་ཞེས་སོང་། ཁ་ལག་ཟས་བཙོང་ཐུབ་དུས། མིག་ཆུ་དང་དེ་ཤི་ངུ་ནུ་མི་ཡོད་བཙོང་ངུ་རྒྱུ་འགྲོ་ཞིག་ཟེར། བཙོང་ཨེན་ཏེ་ངར་པ་ཐོ། Oh my god. ལོ་གསར་མ་རེད་ལས་གསར་རེད་ད་གི་བི་ཌི་ཡོ། ཨ་མདའ་འོ་ཟེར་ང་ད་གིན་རྒྱལ་ཁྲོམ་པ་ཞིག་དུས་སྦག་སྦག་ང་ཚང་མ་ཅ་ལག་ནང་དེ་ཁང་པ་གང་དེ་གཙང་མ་བཟོས་ར་ཡ། ད་ངས་ནང་ལོགས་སྟོན་པ་ད། ཚང་མ་བམ་གོར་ཚོར་དེར་ད། དེ། ཚང་མ་སི་ལིང་བི་ལིང་ཁོ་ར་རེད། སི་ལིང་བི་ལིང་ཧེ་ད་ར་ཉ། ད་འདི་ལས་གཞན་པ་ཚང་མ་བཞག་ནས་མཆོད་བཤམས་འགྲོ་ཅིག་སེར་བྱེད་དེ་ཡ། མཆོད་བཤམས་ས་ལེ་ར་དེ། གཉིས་ད་ལྟ་འདི་འདིར་ད་དེ་གཙང་མ་ཆ་ཚ་ཡ་སྐད་ཆར་ད། གང་ཟག་ལོག་ནས་ཨ་ལོག་ནས་སྐྱོན་སོན་དེ། མཆོད་བཤམས་ས་ལེ་རེ་ཆེ། སེ་ཊབ་བྱེད་དེ་སེ་ཊབ། དེ་དང་པོ་ནང་ལོགས་དང་པོ་རྩི་དཀར་པོ་བཏང་། རྩི་དཀར་པོ་སྒང་ལ་ཨ་ནི་རྩི་དམར་པོ་བཏང་ཕྱིན་པ། འོ་འདི་ད་རེད། ད་འདི་ཁུ་སྤུ་འདུག་ཤ་ར། འདི། འདི་དུ་ར་ཡི་ཤེས་དཀྱིལ་མ་དེ་གཙང་མ་བཟོས་ཁག་ཞིག་འདུག་ཝེ་ཀུམ་ག་ཅིག་དེ་ཅིག་ཡོད་དེ། དེ་ཡི་ཕྱིན་ན་ད་དེ་ལས་སླ་པོ་འགྲོ་ཞིག་འདུག་ད་ར། བེ་ལོ་བིན་དེ་གི་གུང་འདྲ་སུ་ངས་མང་ཆེ་ཚང་མ་འོ་འདི་སྐད་ཤོར་དུས་ཟེར། ད་རེད། ཨ་ཡོ་ང་ཚོ་ང་ཆུང་ཆུང་སྐབས་སུ་ཨ་མ་ལགས་ལེར་ད་ར་ལོ་གསར་མ་རེད་ལས་གསར་རེད་ལ་ང་ཚོ་ག་རེ་ཨ་གོ་ར་ད། ང་ཚོ་དུག་ལོག་གསར་པའི་དགོང་དག་བརྙན་འཁོར་བ་ཤ་ཉ་ཡ་ལང་བརྙན་པ་མི་ཚང་མ་བརྙན་པ་བཀྲིས་རེད། པེ་ཤ་བཀྲིས་རེད། ཨ་ནི་གུང་སེང་སློབ་གྲྭ་གུང་སེང་རེད། ཟ་བཏུང་ཡ་རྒྱུག་མ་རྒྱུག་ལྷ་མོ་འགྲོ་ལྟ་ལྟད་མོ་ལྟ་ཨེ་འདྲ་རོ་མ་ཤི་གཞན་པ་ཆུང་ཆུང་ར་ད་སོ་སོ་ཨེ་འདྲ་སྣང་བ་འགྲོ་ནུས་མ་ར་དེ་དུས་ཨ་མ་ལགས་ལབ་རྒྱུ་ང་དྲན་པ་འདུག་ད། ལོ་གསར་མ་རེད་ལས་གསར་རེད་ལབ་ད་ར་ག་ར་ཞིག་ལབ་རྒྱུ་ན་འགྲོ་བསམ་རྒྱུ་ད་ར་ཡ། ད་དེ་ད་སོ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 ་ནང་འདི་བྱེད་ཡ་ག་ཅིག་དུས་ཚོད་འགྲོ་ལེ་ར་ལོ། ཨ་ནི་ཡོད་མ་རེད་གཞི་ནས་ཧ་གོ་ཡ་ཅོ་དེ་ལས་ག་རེ་དེ་ག་ལབ་རྒྱུ་ཡོད་མེད་དོན་དག་གོ་ཚོད་ཡ་ཅོ། ད་ལྟ་གདོང་པ་ལས་བྱེད་དེ་ར་ཡོ། Oh my god ཞོགས་ཀས་ནི་གཙང་མ་བཟོས་དེ་ར། ཨ་ན་ད་ད་ནང་ང་ཅི་ཧ་ལ། Oh my god ཉང་ཤ་སྙོམས་པ་རེད་ཤག་ལེ། ད་ལོ། དེ་བི་ཕོར་ལེ་བི་ཕོར་ཨ་མ། ཁ་ཅིག་རེ་ལྟོ་ལ་འགྲོ་ལེ་ལྟ་འགྲོ་ལ་འགྲོ་ཤི་ས་ཡོད། དེ་བི་ཕོར་རེད་ད་བི་ཕོར། ཐོང་དེ་ད་ཨེ་འདི་གཏོར་ཤ་ད། དེ་ཚར་རེད། མཆོད་བཤམས་ཚར་རེད། དེ་ཚར་གཅིག་གཉིས་གསུམ་ཚར་ད་ར། ཕ་གི་དེ་ད་སྒེའུ་ཁུང་ཝེ་ཀུམ། མ་ཁ་ཅིག་ད་ཚར་རེ་ཉེ་ཁ་ཝེ་ཀུམ་འགྲོ་ཝེ་ཀུམ་ཅིག་བཏང་ནར་ད་ར་ཧའི་སྒེའུ་ཁུང་དེ་ལ། ཨ་ཚང་མ་ཚར་བ་རེད། ད་དེ་ད་ཨེ་འདི་ལྷག་དེ་ཤི། ཧ་ཡོ་ཡ་ད་ལོ་གསར་རང་རེད་ཤག་དཀོན་མཆོག་གསུམ། དཀའ་ལས་འདུག་གོ་གཙང་མ་བཟོས་ལ། ཡིན་ནའི་ཡང་བསམ་བློ་བཏང་འདྲ་ལོ་གཅིག་ལ་ཐེངས་མ་གཅིག་ཨེ་འདྲ་པད་ཁོ་ར་གང་ཚ་བྲེ་ཤ་བོར་བཏང་གཙང་མ་བཟོས་པའི་ལོ་གཅིག་ལ་ཐེངས་མ་གཅིག་ར་ཡ། ཕྱི་ཤ་ན་འགྲིག་ཤ་ད། ཡིན་ནའི་བས་དེ་བསམ་བློ་བཏང་ར་ཡ་ང་ཚོ་ལོ་གསར་འགྲོ་ལ་གཙང་མ་བཟོས་འགྲོ་ད་ཡོད་ཆི་བོར་ད་ཡིན་ནའི་བས་བསམ་བློ་བཏང་ར། ཨའུ་སྡོམ་ད་དཔེ་མང་པོ་ད་ཡ་ནང་སྡོམ་ད་ཡོད་མང་པོ་ད། དེ་ལ་གཏོང་ད་ལོ་དཔེར་ན་ཨེ་འདྲ་རོ། དེ་ད་དེ། སྡོམ་ད་ཨེ་འདྲ་ད། སྡོམ་ད་ཡིན་ཅེ་སྡོམ་ད་མ་ཆགས་ན་ནི་ར་ནི་ཁ་ལོག་རེད་གཙང་མ་གཙང་མ་ཆགས་ཡི་མ་ར་ཡ་དེ་ད། སྡོམ་ད་ཆགས་ར་ཨ་བོ་ང་ད་ཉེ་ཡི་ཆང་མ་ཨེ་འདྲ་ཆི། ཝེ་ཀུམ་དེ་ཆི་ར་ཁ་རེ་ཝེ་ཀུམ་བཏང་ཆི་ར། སྡོམ་ད་སོབ་སོབ་ལ་ནང་འཐེན་འགྲོ་ད། སྡིག་པ་ག་ཚོད་ར་བོ་བསམ་དང་ད་སྙིང་ནི་སྙིང་རྗེ་ད་ད་ཁ་ཅོ་གཙང་མ་མ་བཟོས་ནི་རང་ཚོད་ར་ཡ། མན་ཐང་ལེ་ཡ། ལེ་ཅིག་ཆང་མ་ཅའི་ཅིག་མན་ཐང་རེ་བྱས་ད་ཅོ། འཇོག་ཏུ་ལ་རེ་ཤི་ད་ཁ་ལོར་ད་དཀའ་ལས་རེ་ཤེས་འགྲོ་ཡ། ད་ད་འདི་ཚོ་ད་བཀྲུ་དགོས་མི་འདུག་ཡ་ཁ་ཚིང་གསར་བ་གར་ར་ཡ། སྒོ་ཡོད་རྙིང་པ་འདུག་ཚང་མ་བཀྲུ་ཡ་འབའ། ད་དེ་ཚོ་དེ་ཚོ་ཁ་ཡོར་ཅ་ལག་མང་ཁྲ་ཏི་བག་ཏུ་ཤི་ད་ཡ། ཏི་བི་ཏི་བི་འཕྲོ་ལ་རེ་ཏི་བི་འགྲོ་མ་རེད་ད་ཁ་ཡོད་ན། དེ་དེ་མ་སྟོན་ཤམ་པ་ཕྱི་ལོགས་ལ་ཡ། བོད་དར་ཆོ་དེ་གཅིག་བཀྲུས། ཡ་ཨན་ཕ་ཡི་དེ་གཅིག་ཀོ་ར་ལོ་དེ། ད་དེ། ང་ནམ་རྒྱུན་ལའིབ་ལ་དུས་ཙམ་པ་མི་འཛུགས་ཀ་ཡུ་ཚོང་ཁང་ཡོད་སར་ཀ་ཡུ་མང་དྲགས་ལེ་ད་ད་དེ་ཀ་ཡུ་དེ་ཚོ་གང་ཚོད་བཀྲུ་ར་ཡ། ཀ་ཡུ་དེ་ཚོ་ནང་ལོ་ལ་ལོ་ལ་ཐེངས་མ་ག་ཚོད་ད། དཀར་ཡོལ་གང་བཟང་ནང་ལོགས་ལ་ར་ཡ་ལོ་ལ་ཐེངས་མ་གཅིག་གཏོང་དགོས་ཀྱི་རེད་ད། ང་ཚོ་འདི་ཁ་རེ་འབུམ་ཀློག་ཡ་ཡ། འབུམ་ཀློག་དུས་ཙམ་པ་ལ་ཀུ་ཤུ་40་50་འགྲོ་གི་དེ། འོ་དེ་དུས་དེ་གང་བཟང་མ་གཅིག་ཕབ་དགོས་ཀྱི་རེད་ཡ། འོ་དེ་མ་གཞན་པ་དེ་ལ་ཨེ་འདྲ་འགྲིག་འགྲིག་བར་ད་ཞབས་བརྟན་ཨེ་འདྲ། ཀུ་ཤུ་8་9་10་འགྲོ་ལ་དེ་ཚང་མ་ཕལ་ཆེར་ཕབ་དགོས་མ་ར་ཡ་སེཊ་ཡོད་ར། ཨ་ལོ་རེ་ཤ་ཡོ་ད་ཐག་ཆེ་སོ་ཞེ་ཡོད་ནི། ང་ཚོ་ལས་ཀ་བགོ་བཤའ་རྒྱག་ད་ར་ཡ། ཅོ་ཅོ་ཀུ་ཤུ་དེ་ཁ་རེ་མཆོད་ཁང་འདི་བྱས་བྱས་ཨ་ནི་ངའི་རོགས་པ་ཕྱི་ལོགས་ག་ཅིག་འདུག་བྱས། ང་ནང་ལོགས་གཙང་མ་བཟོས་བགོ་བཤའ་རྒྱག་ད་ར། ཉི་མ་ཉིན་གང་ཁོང་ཚོ་འདི་བྱེད་ར་ཁོང་ཚོ་ཁོ་རང་ཚོ་ལས་ཀ་བྱེད་ར་ཡ། ད་དྲོད་གཅིག་གཅིག་བྱེད་ད་ད་དྲོད་གཉིས་གཉིས་བྱེད་ད་ང་ཁོང་ཚོ་ལས་ཀ་ལ་མགོ་འཐོམས་ཏེ། ད་ཨ་ད་ར་ཁོང་ཚོ་ལས་ཀ་ཧ་ལམ་ཧ་ལམ་ཚར་ཚར་ད་ར་ཡ། ད་ངས་ང་ནང་ལོགས་ཀྱི་ང་འདི་ཕ་གཅིག་ཚུར་གཅིག་ལ། སུ་སོ་སོ་ལས་ཀ་སུ་སོ་སོ་བྱེད་ཡར་ལ་ཚའོ་རྒྱ། ནང་ལོགས་ལས་ཀ་ང་བྱེད་ཡར་ལ་ཚོས་ཅོ། ཧོ་ལ་ར་ཁོ་རང་ཚོ་ཁོ་རང་ཚོ་འགྲོ་མི་ཡོད་ཅོ་ཕྱི་ལོགས་ལ་ཡ། ད་ང་བས་ནི་ང་ར་གཅིག་པུ་ཡིན་དུས་བསམ་པ་ལ། རྩེད་མོ་རྩེ་ད་ཁོང་ཚོ་ད་ལྟ་ཡིན་དུས་ལས་ཀ་བྱེད་མ་འདུག་ཁོང་ཚོ་སུ་སོ་སོ་ལས་ཀ་ཡི་འགྲོ་ར་ཡ། མ་ལས་ན་ད་རོགས་པ་བྱེད་ད་བྱེད་ད། གཅིག་པོ་ད་བྱེད་མ་ར། ཡིན་ནའི་ང་ར་ལས་ཡིན་དུས་ཙམ་པ་བྲེལ་ལ་ཁེལ་མི་འདུག་ང་ར་ལྷོད་ལྷོད་ལྷོད་བྱེད་བྱེད་འོ་བསམ་སེ་འདྲེ། ལས་ཀ་ཡང་དེབ་གཅིག་ལ་ཤེས་མ་ཤེས་འདྲེ་རོ་བྱེད་སོ་སོ་ན་འགྲོ་བྱེད་སུ་ལྡོག་ཡོང་ར་ཡ་སུ་གོ་ལོ་སར་སྐྱིད་པོ་ད་ཡ་མ་ར་ལྡོག་ཡོང་ར། འོང་དེ་ནི་ག་ལེ་ག་ལེ་ཉི་མ་རེ་རེ་རུམ་གཅིག་གཅིག་འགྲོ་བྱེད་འོ་བསམ་སེ་ད་ར་ད་ད་རུམ་གཅིག་གཉིས་གསུམ་བཞི་ད་ཚ་ད། ད་རུམ་གཅིག་བྱས་ཧོལ་བྱས་ཐབ་ཚང་ལྷག་ཡོད་ཡ། འོ་དེ་མ་གཏོགས་ཕྱི་ལོགས་པའི་ཧ་ལམ་ཧ་ལམ་འགྲོ་ཚར་སྟ། ད་ཉེ་ལ་ས་ད་དེ་དེ་བི་ཕོར་ག་ཅི་རུམ་རེད། བི་ཕོར་རེ་འདྲ་འགྲོ་ཤི་ད། ཨ་ནི་རྗེས་ལ་ཨཕ་ཊར་སྟོན་གོ་རང་ཚོ་ག་འདྲས་འདུག་ད། ཨ་མཉམ་དུ་ང་འདི་བྱས་འདུག་ལོ་སར་ད་ལོ་ལོ་སར་ལ་ཡ་འདི་བྱས་པ་ཧ་རེ། གློ་ཨབ་ལོ་རོ། གློ་ཨབ་འགྲོ་ལ་ར་གློ་ཨབ་མ་ཆགས་བྱས་ན་ཉལ་འཇོ། དེས་བུ་མོ་འགྲོ་འདི་བྱེད་འོ་བསམ་སི་མིག་པུ་འགྲོ་སུ། སེ་མོ་འགྲོ་དཀར་ཨེ་འགྲོ་བྱེད་འོ་བསམ་ས། ཡ་འོ་འདི་བྱེད་ན་ངས་ལྟ་ཡི་ལྟ་ཡི་སྟོན་གི་སྟོན་གི་བྱེད་འོ་རང་ཚོ་ལ་ར། ལ་སོ་ཨ་ནི་སེ་སེ་བྱེད་ད། ད་ད་རིང་day3། ཨོ་ཨོ་གཙང་མ་པོ་ཆགས་ད་ལོ། དེ། ཨོ་ཡག་པོ་ཆགས་ད་ཡ། ད་ཕ་ཡི་ཅོག་ཙེ་དེ་སྡེར་ཁ་སྒྲིག་ས་ཅོག་ཙེ་དེ་ཡ་ཁྱེར་ཡིན་པ། ཨ་ཡོ་ཡ། ད་ངོ་ད་ར་ཐང་ཆེན་ར་གཉིད་འོར་ཤོར་ཤི་ང་ད། ཨེ་ཅན་མཐོང་ས་ར། སྡེར་ཁ་སྒྲིག་ཡ་ལ་ཅོག་ཙེ་འདི་ནང་ལོགས་བཞག་བསམ་ས་ར། པི་ལན་ཅེན་ཇི་ཕ་ཡི་དེ་ང་ནང་ལོགས་ཁྱི་མཐོང་མི་འདུག་འདི་ཁྱེར་ཡིན་པ་ད་ཅོག་ཙེ་ཧ་རུ་ཅོག་ཙེ་འདི། ཡ་ད་དང་པོ་འདི་གཙང་མ་ཞིག་བཟོས་ར་ཨ་ནི་ཁྱེར་ར། མའིག་སྒར་དགོས་བསམ་སྟེ་ར་སྐད་བཤད་བཤད་བྱས་ར་མའིག་སྒར་ན། ཧ་ད་ཅ་ལག་སླེབས་ཚར་སོང་ར་ཡ། ཅ་ལག་ཨན་བོགས་བྱེད་རྒྱུ་ར་དེ་ག་རེ། མའིག་རྙེད་མ་སོང་། ངས་ག་ད་ན་གང་ཞིག་དེ་ལ་ཐབས་ཐབས་མི་འདུག་མཆོད་ཁང་ནང་མཎྜལ་ག་ཅིག་རྡོ་རྡོ་དང་འདྲེ་རྡོ་མང་དྲགས་ཀྱི་རེད། འོ་དེ་ཚོ་ཡར་གཡུག་མར་གཡུག་བྱེད་ར། ངས་རྡོག་རྡོག་ཅིག་གཡུག་གཡུག་འདུག་ད་འདོད་མང་དྲགས། ངས་ཡ་དེ་ཁ་ར་ཤེལ་སྒོ་ཕྱེ་དེ་ག་བྱས་ན་གང་ཞིག་འདི་རོ་ཤི་རེ་ཤི་ད། གཙང་མ་གང་ཚ་ཡག་པོ་བྱས་ནས་མ་བཟོས་ན་ད་ར་ཡང་། ལོ་ལ་ཐེངས་མ་གཅིག་འདི་རུ་གཙང་མ་བཟོས་ར་ཧན་རྗེས་ལ། འབུམ་ཀློག་དུས་ཙམ་པ་ལ་ཡང་ཐེངས་མ་གཅིག་དེ་བཞིན་རྗེས་ལོ་ལ་ཐེངས་མ་གཉིས་མ་ཞིག་འདི་ཌིབ་ཀི་ལི་ནིང་འགྲོ་ར་འོ་མ་རེད་ཡ། འོ་འདི་ཡག་པོ་ཕྱིན་བྱས་ར་ཤི་ད་གང་ཚ། ཨ་ཡོ་ཉི་མ་ཆུང་ཆུང་བཟོ་ཨ་མ་ཨམ་ལོང་དུ་བྱས་ར་ཡ་གཙང་མ་བཟོས་ར་ཡ། ཁྱེད་ཚ་ལ་ཨེ་འདི་ཨེ་འདི་རུ་ཆེ་ལས་ཀ་ཨེ་འདི་རུ་མང་པོ་རུ་ཡོད་རོ་ད་དེ་ཁ་རེ། བསམ་རྒྱུ་འོར་མེད་ད་འཇོག་ཡོད་ད་ད་འདོད། ཌསི་ཨེ་ལར་ཇི་རུ་ཤི་ལན་ར་ཡ། དེར་ད་ལས་ཀ་ཚང་མ་ཨ་མ་ལ་བྱེད་ད་གད་ཆག་གཙང་མ་བཟོས་ཚང་མ་ཨ་མ་བྱེད་ད་ར་ཡ། ང་འགྲམ་དེ་མ་དེ་ནི་ཐེ་ལ་འགྲོ་ནི་ར་ཡ་ན་ཉུང་ཡོད་ད་ཆམ་པ་འགྲོ་རྒྱ་ནི་ཡ། ཁ་ཡར་ཚ་ད། ད་སུ་སུ་གང་བབས་དུས་ཡ་ཌསི་ཨེ་ལར་ཇི་འགྲོ་ནི་མི་འདུག་བས། ཨེ་ལར་ཇི་ཕེ་ལར་ཇི་ཚ་པོ་ཁྲ་ཤི་ད་ཡོད་ཁྱོད། ཁོ་ཅོག་ཙེ་དང་པོ་དེ་ཨའུཊ་རི་ཇེཀ་ཡ་ད། དེ་ནང་ལོགས་ད་ར་ས་ཆ་སྟོང་པ་རུ་ཆ་ར། དེ་རུ་ཁ་ར་ཨོ་གཙང་མ་ཆ་རྒྱུ་རུ་མཐོང་ཡ་ཅི་མེད། ད་དེ་ཅོག་ཙེ་རུ་མ་ཕྱི་ལོགས་ལ་པི་ཡན་པ། ཨེ་འདྲས་ད་ཅ་ལག་མོ་རྒྱོ་འཛུ། མ་པི་གོ་རྒྱོ་འཛུ་ཁོ་རང་ཚོ་སུ་སུ་བཞག་ས་ལ་མ་བཞག་ན་ར་ད་ས་ཆ་ཨེ་འདྲས་ཁེངས་བསྡད་རྒྱུ་རུ་ཅིག་ཡོད། ཡོད་འདི་རེད་ཁ་རེ། གཙང་མ་ཆ་མེད་མི་རྒྱུ་རུ། འདི་ཚོ་ཐེར་མི་རྒྱུ་རུ། ཨོ་བོ་བོ་བོ། དེ་འདི་ར་དུས་འབད་ཅི་གོ་བྱེད་དུས། ད་ད་ངས་ཅོག་ཙེ་འདི་ཀྱ། ཀྱི་མ་རྫུན་ཀྱམ་པ། ད་ད་དེ་སྟོང་པ་རུ་ཆ་ས་ཡ། ད་དེ་གཡུག་ར་ཡེ་ཤེས་ག་གཡུག་ར་ཁོང་ཆུ་སོང་། དེ་འདི་ཆེ་ཞིག་ཏུ་ར། ཨ་ཡ། ད་འདི། འདི་ཅོག་ཙེ་འདི་ཅིག་ཨའུཊ་བཏང་ད་ཡ། ཀ་མ་ང་ཉི་སོ་ཁྱོ་ར་ཚང་ཆ་ས་ད། ཉི་མ་ག་ཚོད་ང་ཡ་འདི་ཅ་ལག་གཡུག་ག་རེ་མེད་ཧ་མ་གོ་འདྲ་ཡ། ཁ་རང་ཆོས་ཤམ་པ་ཅིག་ཉེ་ལ་ས་ཌིའུ་ཊི་ཅོ་ཅོ་སྤྲད་ལ་ས། འོ་འདི་མགོ་མ་ཚོས་ནི་ཡོད་མ་རེད། དེ་ལྷག་ས་ཤམ་པ་ད་གཙང་མ་ཆ་ཚ་ཡིན་གྱི་ར་འདི་པོ་དུ་ཡ། ཡང་ལས་ཇོ་ཨ་ཏེ་ནི་བི་ཟི་ཉི་མ་གསུམ་སྐོར་འགྲོ་གཙང་མ་བཟོས་ལ། ཨེཊ་ལིསྚ་འདི་ཚོ་ཆོས་ཤམ་གཙང་མ་ཆ་ར་ཅིག་སི་སང་འགྲོ་ཞིག་འདུག་ཨ་ནི་རྐུབ་བཀྱག་ཆུང་ཆུང་དེ་ག་བཞག་ས་ལ། ཀ་མ་ང་ཉི་སོ་ཁྱོ་ར། གདོང་པ་ཡ་ཤེས་གདོང་པ་བཀྲུ་རྒྱུ་མ་ད་ད། ཡན་ལང་ད་བྷི་རེག་ཕ་སི་ཟ། ཁ་བཏུག་ར། ཁ་བཏུག་ར་ལས་འགོ་རྩོམ་པ་གཞན་པ་ཡང་སང་ཉིན་དེ་དུ་ནང་ལ་ཁ་ས་ལྷ་བསང་འགྲོ་ཡ་ལྷ་བསང་ལོར་ཁར་ཞབས་བརྟན་འགྲོ་ཆུང་ཆུང་ཞིག་འདུག་ད་ར། འོ་འདི་སྐུ་ཞབས་ཁ་ཚོད་ལྔ་དྲུག་འགྲོ་བྱོས་སར། ཧ་ཡ་ད། ད་དུ་ལུ་བོར་དྲག་པོ་དྲག་ཀྱང་། ཨ་ཡོ། འདི་ལས་འདི་མ་ཚར་འདྲ་ཁ་ཚ་ནི་འདི་ཁ་རེ་མིག་པོ་བཟོས་ག་ཅིག་ཨེ་པོའིན་མེན་ཊི་ལེན་ད་ར། མ་ད་སང་ཉིན་སང་ཉིན་སང་ཉིན་ལ་ཉི་མ་སྙིང་རྗེ་ཉི་མ་གསུམ་རྒྱབ་ཤིག་རྒྱག་གི་ཚ་ཡ། ད་རིང་ད་ག་རེ་མེད་ན་ཡིན་བྱེད་དོ་བྱམས་པ། ཨ་པ་ཞུ་རྒྱུ་ཡ། གད་སྙིགས་ལེན་གྱིན་ལེ་ས་ཡ། གད་སྙིགས་ཨེ་འདྲ་མང་པོ་གད་སྙིགས། གད་སྙིགས་བཀྱག་བཀྱག་ནི་ཡ་ལག་པ་ཆག་རྒྱག་ས་ང་ད་ཧ་གད་སྙིགས་ཨེ་འདྲ་མང་པོ་ཡ་ཡ། ད་གད་སྙིགས་ལ་ནི་འདི་རེད་ག་རེ། ཅ་ལག་མོ་གོ་རྒྱུ་རུ་ཡོད་ར་ཕའི་ཁང་པ་སྒང་དེ་རྙིང་པ་དེ་གཙང་མ་བཟོས་ར་ཡ། ཨེ་འདྲ་མང་པོ་ཅ་ལག་ཨེ་འདྲ་མང་པོ་དུ་བ་བ་རེད་ཐང་སྐོར་བྱས་སོང་ང་ད། ཧ་ཡོ་གད་སྙིགས་ཨེ་འདྲ་རོགས་པ་སྒང་རོགས་པ་ད་སྒང་ད་ཅ་ལག་མང་པོ་གད་སྙིགས་ཅ་ལག་འགྲོ་ལ་གད་སྙིགས་ཨེ་འདྲ་མང་པོ་གད་སྙིགས་ཡོད་ཀྱི་ཊེག་ཊར་ཁོ་ར་འཛགས་ད། ང་འོ་ནི་ཡ་པཱས་ཏེ་ར་ཁོ་ཕ་ལུ་ལུ་བྱེད་ར་བ་བ་ལག་པ་འོ་ན་སི་ཤེ། ང་རང་ནང་ཁ་ཚ་གཙང་མ་བཟོས་ལ། ཉི་མ་ཁ་ཚ་ཉི་མ་གསུམ་བཞི་མ་ཞིག་མེད་ལ་ས་ཡ་མཉམ་དུ། སྒང་ལས་ཀ་ནང་སྒང་དུ་ལས་ཀ་འགྲོ་འདོད་ར་གཙང་མ་བཟོས་དགོས་མི་འདུག་གད་ཅིག་ཆགས་ཡིན་ད་ར། ངའི་ཕྱི་ལོགས་ང་ཚོ་པོ་ཤེ་རེ་ཡོད་བསྡད་ས་དེ་འོ་འདི་ལ་གད་ཆགས་ཕྱིན་ད་ར། ཁ་རང་ད་གད་ཆགས་སྐར་མ་5་འགྲོ་མ་ཐལ་ལ་དག་དག་གང་ཆགས་ཤིག་ང་ཚོ་ཁང་པ་རྒྱག་དུས་ཙམ་པ་ཅིག་ཐལ་ལ་རོ་ཇི་ཡ་ཡ་འོ་འདི། དག་དག་གང་ཆགས་ད་ཉོབ་སྟོན་གྱིས་ཨ་མ་ཡི་ལ་ཟེར་ཅེ་ལ། གད་ཆགས་མར་གཡུག་ཤོག་དེ་ལ་ཧ་ད་ད་ཁ་ར་ཉི་མ་གསུམ་བཞི་དུ་ཁོང་ཚོ་ལས་ཀ་སྒོ་མ་རྒྱབ་བར་དུ་ད་འདི་བྱེད་དགོས་མི་འདུག་ལ་ཟེར་ཡ། ལྷོད་ལྷོད་བཞིན་བསྡད་འགྲོ་ལ་སོང་ཞག་གཞན་པ་ད་ཡིན་རྗེས་ནང་ཨམ་ལ་མོ་ར་མོ་ར་ཚང་མ་ཟེར་ད་ཅོ་ཅོ་ཡོད་ད་ཡོད་ར་ཡོད་པ་ཡ། ཡིན་ནའི་སོ་སོ་ང་ཚོ་ཨེ་འདྲའི་ཁ་རོག་རེད་བུ་མོ་ཡི་བྱེད་རྒྱུ་རོ་ད་བྱེད་ཐུབ་མ་རེད། ད་ཁོ་ཅ་ལག་བཀྱག་ཨེ་འདི་རུ་རོགས་པ་དེ་བྱེད་ན་མ་ད་ནང་ལས་ན་ར་སྙེ་མ། ཨོ་ང་འདི་ཅིག་ལ་ཉན་ནས་ང་ནི་སྙེ་མ་ཆུང་ཆུང་སློབ་གྲྭ་མ་ལི་ར་སའི་ཀལ་དང་ལི་ར་ཡ། ཨ་ནི་འདི་སྐབས་སུ་ག་རེ། ནང་ཅིག་ཁ་ལོ་རེ་ས་དྲ་ལམ་ཁ་འདི་དུས་ནང་མ་ལས་ཉེ་ལ་ཡ་སུ་ནང་ལ་ད་མི་འདུག་ནང་ཁབ་རྩེ་སྐྲ་ཡི་ར་ཁ་ལས་ལ་ཁབ་རྩེ་སྐྲ་དུས་ཡ། ཐག་རིང་པོ་ནང་མ་ལས་ཉེ་ཡ་དེ་ལིར་ཁ་རེ། ཁབ་རྩེ་སྐྲ་དུས་སྣུམ་དང་མེ་བཏང་རྒྱུ་ག་ཅིག་དུ་བ་འཛུགས་ག་ཅིག་དྲི་མ་ཡོད་ར་དེ་དུས་སྙིང་རྗེ་ཚང་མ་ང་ཚོ་ཆུང་ཆུང་ཚང་མ་སྐྱོ་ར་མི་ཚང་མ་གཡས་གཡོན་ཚང་མ་སྐྱོ་ར་ནི་ད་ཁ་ལོ། ཨེ་འདི་ད་ལྟ་ན་ཤིང་མ་ར་ཡ། ཨ་ནི་འདི་ཁ་རེ། ཁབ་རྩེ་བཟོས་འདུག་ཚང་མ་ཤིང་བླུགས་མེ་བཏང་ཨེ་འདི་བྱེད་ར། དུ་བ་དྲི་མ་དང་སྣུམ་དྲི་མ་དང་ཁ་ཡར་དང་། ཨ་འགྲོ་འོ་ལེ་སོ་སོ་ནང་བཟོས་བཟོས་འདུག་བཟོས་མི་འདུག་དེར་ངའི་ནང་དུ་མང་ཆེ་ཡིན་རྗེས་པ་ལམ་ལོང་ཚོ་ཨེ་འདྲ་འགྲོ་བཟོས་ཁ་རེ། ང་ཚོ་གུང་སེང་འགྲོ་ཡིན་རྒྱུ་སྐབས་སུ་ཡ་གཟའ་ཉི་མ་འགྲོ་དང་ཨེ་འདྲ་འགྲོ་ཁྱེད་ཕྱིན་བཟོས་ཡོད་ད་ར་ཁ་ཅིག་ལ། ང་འདིར་ཁ་རེ། ཁབ་སེ་ཨ་ལོ་རྒྱག་མཁན་ཡོད་ཨེ་འདྲ་ཨེ་འདྲ་བྱས་བྱོས་ཡ་ཡ་ལས་ཀ་འོ་འདི་སྐབས་སུ་ཨ་ནི། ད་ཁ་ལོར་ང་ཚོ་ལ་རྩེད་མོ་འགྲོ་བྱས་ཨེ་འགྲོ་རེད། ད་ལྟ་རྩེད་མོ་མིན་མགོ་འཁོར་འགྲོ་ར་ཡ། ད་ལྟ་བྱེད་དུས་ཨ་ཕ་ཨེ་འདྲ་ལས་བྱོས་སུ་སུ་ཁ་ལོར་རེད་ད། ཁབ་སེ་འདུག་བཟོས་བྱེད་དུས་པ་ལགས་མོས་བཟོས་ར་བཟོས་ད། ཟུར་ལ་སྤུ་གུ་ད་ང་ཚོ་ཆུང་ཆུང་ར་ང་ཚོ་གི་མིག་མཐོང་ན་ཨོ་ཁེ་ད་མཇུག་མ་ང་རང་ཚོ་ཆེན་པོ་ཆགས་དུས་ཙམ་པ་ལ་ཕ་རེམ་ཀྱོག་ཀྱོག་ཤི་ཡ། ང་ཚོ་ཆེན་པོ་ཆགས་དུས་ཙམ་པ་ལ་གཅིག་ཡོད་ར། ང་ཚོ་ཕ་མ་ཚོ་ཨེ་འདྲ་བྱེད་འདུག་ཨེ་འདྲ་བྱེད་འདུག་ལབ་འགྲོ་བརྗོད་ར་ད་འོ་འདི་མིག་མཐོང་ཡ་ཆེད་དུ་ཤེས་ཡའི་ཆེད་དུ། འདི་བྱེད་ཀྱི་ཡོད་འགྲོ་ལབ་ད་ད་ལྟ་འོ་འདི་བཞིན་བྱེད་ཡིན་འགྲོ་ལབ་ད་ར། འོ་འདི་ད་ང་ཡིན་དུས་ང་རང་སྣུམ་ཚ་བོ་ལ་ཞེད་ཀྱི་འདུག་མ་གཏོགས་ཡ་གཞན་པ་ཁབ་སེ་ག་ཅིག་བྱེད་སྟངས་འདུག་ད་ཚང་མ་ཤེས་ཀྱི་ཡོད་ད་ང་སྐྲག་ཤེས་ཀྱི་མེད་མ་གཏོགས་ཡ། ངའི་རོགས་པ་ལབ་པ་དེ་བུང་གུ་ཨམ་ཅོག་འགྲོ་ད་མཛོད་ར་སུ་སུ་སུ། སྐྲག་གོ་ལབ་པ་ག་ལེ་ག་ལེ་ཡོད་དང་པོ། ལོ་དང་པོ་བར་བུང་གུ་ཨམ་ཅོག་ཡག་པོ་འགྲོ་མ་བྱས་ནས་ལོ་དང་པོ་རི་བོང་ཨམ་ཅོག་འགྲོ་ད་ཁྱི་ཨམ་ཅོག་འགྲོ་ད་ཨེ་འདྲ་ཆ་ནས་ད་ག་ལེ་ག་ལེ་བུང་གུ་ཨམ་ཅོག་ཆ་འགྲོ་ཡི་ར་ཡ་སོབ་ད་འདུག་ཡར་རྒྱས་འགྲོ་ཡི་ར་ག་ལེ་ག་ལེ་ཁ་ན་ཁོ་སྣུམ་སྐྲག་ཡ་དེ་ཚོ་ལ་ཁོ་ཁེ་ཉག་བཟོས་མ་རེད་ཡ་སྐྲག་ཐུབ་ར་ཨུ། ག་འོ་ལ་བེས་ང་ཚོ་གོ་གོ་བཟོས་ཅིག་ཨ་ར་ཙི་འོ་དེ་ཚོ་ནི་ཤེས་ཀྱི་ར་སོ་སོ་ར། ཨ་ནི་ང་གཉིས་ག་ལེ་ག་ལེ་བྱེད་ཀྱི་ལན་པ་ཡ་ཡིན་ནས། ད་ལོ་ད་དུས་ཚོད་ད་ལྟ་དུས་ཚོད་ཞེ་དྲག་མི་འདུག་ཡ། མི་མགྲོན་པོ་ལེན་མགྲོན་པོ་ལེན་གོ་རེད་མགྲོན་པོ་ལེན་ག་འགྲོ་གོ་རེད། དབང་ཆེན་ད། ལོ་མཇུག་མ་ལོ་ཕལ་ཆེར་སོ་སོ་སོ་སྐྲག་ཡིན་ད་ནང་ལ་ཨ་ནི། ཡག་པོ་ཆ་ག་ཕྱིན་ནར་ད་ར་བུང་གུ་ཨམ་ཅོག་རང་ཡག་པོ་ཆ་ན་ཡ་བུང་གུ་ཨམ་ཅོག་ཨོ་ཌར་ལེན་ད་འགྲོ། ཙི་མོ་ཙི་ཡིན་ད། འོ་འདི་ང་ནི་འགྲོ་ད་སོ་སོ་སོ། ཤི་ངོ་ར་ཡ་དེ་ཚོ་ཕ་མ་ཕ་མ་བྱེད་རྒྱུ་མཐོང་ཡ་ར་འོ་འདི། ད་ང་ཡ་སྙེ་མ་འདིར་ཆུང་ཆུང་སྐབས་སུ། ཁབ་སེ་ཨ་ལོ་རྒྱག་ངེར་ད་ར་ཨེ་འདྲའི་སྟབས་ཙི་ཨེ་འདྲའི་ཕྱི་ཐང་ལོ་ཡ་འགྲོ་བྱོས་ཡ་ཡ། འོ་འདི་བྱེད་ངེར་ད། དེ་ནི་ག་ལེ་ག་ལེ་ར་ཡ། ནི་ཁ་ཅིག་རེད་དེ་ནེག་སི། དེ་རྗེས་ལ་ག་ལེ་ག་ལེ་ཕྱིན་ད་ང་འདི་ཆེར་ད་ཆེར་ཤོར་འགྲོ་གོ་ར་ཡ་གོ་ནས་ང་གོ་ནས་ཕར་ད་ང་འདི་ཆེར་ག་རེ། བུང་གུ་ཨམ་ཅོག་ཟེར་དུས་ལེབ་ལེབ་གོ་གོ་རེ་བཟོ་ངེས་བྱོས་ཡ་ཡ་འོ་འདི་ཆ་སི་ད་ར་ཡ་གོ་གོ་བཟོས་པ། སྙེ་མ་ཡིན་ན་ཨ་ཕ་མ་མཉམ་དུ་ཆེར་ད་ག་ལེ་ག་ལེ་ཡ་ང་ཚོ་ཆེར་ཆེར་འགྲོ་དུས་ཙམ་པ་ཨམ་ལ་ཡ་རོགས་པ་མོ་ཨེ་འདིར་ག་རེ། ཨ་མ་ཨེ་འདིར་ད་ཁབ་སེ་ཡོད་མ་རེད་ཏིས། ང་ཚོ་ཡིན་ན་ཧྥ་རའི་ཏིས་རྒྱུན་རིང་ང་བྱས་ནི་ཀ་ལར་ཏིས་བྷ་རའུན་ཚ་འགྲོ་ཆེ་ད་ཡ་འོ་འདི་ག་ར་ད་ཧྥ་རའི་ཏིས་མང་ང་ཆ་རྒྱུ་ག་ཡ་རེད་ཡ། ཨ་ནི་ཅིག་ཨེ་འདི་ཀ་རན་ཅི་ཚ་འགྲོ་ཆེ་ད། ངའི་ཨ་ཕ་ག་འདྲ་རེད་ཨ་ཕ་ལ་ར་ཡ་ཁབ་སེ་བད་ཁོ་རང་། སྐྲག་ཡ་མང་དྲགས་རྒྱུ་ཞིག་དང་དམར་པོ་འགྲོ་བྷ་རའུན་བད་ཆ་རྒྱུ་དེ་འོ་འདི་ཡ། ངའི་ཨ་ཕ་ཡ་ག་འོ་མར་ཁབ་སེ་ཏིས་སྐྱ་ཕག་པ་འགྲོ་ཡོད་ན་ར་ཡ། སྙིང་རྗེ་འདུག་ལེར་ད་འོ་འདི་གང་ར་ཡ། ཅིག་རྩེ་རུ་རྫུན་མ་ནི་རྒྱ་འདིར་ད་ཁབ་འདི་ཁབ་སེ་བཟོས་དུས་ཙམ་པ་ལ། འོ་འདི་ཨམ་ལ་ཁ་ལེ་རེ། ཨ་ཕ་གཅིག་པུ་ད་བྱེད་མ་རེད་ཡ། ཅིག་དུ་བ་ད་འཛུམ་མིག་ཡག་པོ་མ་ར་འོ་འདི། ཨམ་ལ་ཁ་ལེ་རེ། ཨ་ཕ་ལ་མི་འདུག་ཉིན་གུང་ཁ་ལག་བཟོས་ཌིའུ་ཊི་ཨ་ཕ་ལ་དྲིས་ད་ར་ཁྱེད་རང་ཁ་ལག་བཟོ་བ་རྒྱུ་ཨ་ནི་པ་ཟི་ཡ་ད་འཛུ་འདི་བྱིས་གཞན་པ་ང་རང་ཨར་ཆུ་ལེར་ད་ཨམ་ལ་ཆུ་ལེར་རོགས་པ་ང་ཡོད་ར་ཡ་མཉམ་དུ། འོ་འདི་ད་ང་ཁ་ཆེ་རེ། བུང་གུ་ཨམ་ཅོག་འདི་བྱིས་ངེས་ཆེར་ཨེ་འདྲེ་ལེབ་ལེ་བཟོས་ངེས་ཇི་འོང་ཆེར། ཨ་ནི་ཏག་ཏག་ཀྱི་མ་ཐ་ཨ་ཕ་ཆ་འགྲོ་ད་འདི་སྐྱ་ལེ་ཆ་ད་ཆུ་འགྲོ་སྐྱ་ལེར་མཐོང་སྟ་ར་ཨ་ཕ་ལྟ་སྟ་ར། ཡ་ལ་ཁྱོད་གོ་གོ་སུས་འདི་ཡ་ལ་ང་ལ་ཡ། འོ་ལམ་ད་ལོ་ང་གོ་ནས་ཕ་རེ་ལ་ང་ཁབ་སེ་ཨ་ལོ་རྒྱན་ངེས་ནས་ད་བུང་གུ་ཨམ་ཅོག་ལེབ་ལེ་བཟོས་ངེས་ཆར་ལམ་པ་ཡ། ཨེ་འགྲོ་ཡ་ཆུང་ཆུང་སྐབས་སུ་སྐྱིད་པོ་འགྲོ་བཞུར་ད། ཉི་མ་གཅིག་ཨེ་འདྲ་ཉི་མ་གཅིག་ངའི་ནང་ལ་ག་རེ་ངའི་ནང་ལ་ཉི་མ་གཅིག་བུང་གུ་ཨམ་ཅོག་སྐྲག་ ཉི་མ་གཅིག་ཁབ་རུ་ཏྲ་ཨེ་འགྲོ་ཕྱིར་ཡ། ཨོ་ད་ཆུང་ཆུང་སྐབས་དུས་ཚོད་འདུག་སྐྱིད་པོ་འགྲོ་ད་བསམ་ན། ད་དེང་སང་འདུག་བེ་ལོ་བི་འདུག་ཨ་ནི་མང་ཆེ་ཕལ་ཆེར་ཁབ་སེ་ལ་དེ་བུང་བ་ཨམ་ཅོག་འདུག་མང་ཆེ་འགྲོ་ཅི་འདྲའི་ཨོ་ཌར་བྱས་ནས་འདི་བྱེད་མཁན་འགྲོ་ཡིན་ས་རེད། ཁ་སང་ང་ཚོས་ཨོ་ཌར་བྱས་སྤྲོད་པ་དང་པོ་རེ་ཁྱེད་དང་པོ་རེ་ཅིག་སྤྲོད་པ། དེ་ཁྱེད་ཉིན་མོ་རེ་ཉི་མ་གཉིས་སླེབས་ཉིན་མོ་དེ་འགྲོ་དུས་ཙམ་པ་ལ་རག་གི་མ་རེད། ད་ལྟ་རག་གི་མ་རེད་ལབ་འདུག་ལ། དང་པོ་འགྲོ་ར་ད་དང་པོ་ར་ཞུ་ཡ། ཨེ་ཀམ་སང་ག་དེ་ཡོད་སར། ཨ་ནི་དང་པོ་དཀྱིལ་མ་ནས་བྷི་རེག་ལ་དེ་ལ་བསྐྲུན་པ་ཁ་སང་ཚབ་ཅི་ཉོ་བ་འགྲོ་ཞིག་བསྐྲུན་པ་ཡ། མ་རི་ཐུན་ལི་ཧ་ཡ། མ་རི་ང་ཐོང་ར། དང་པོ་ཉིད་བཙོང་ག་ཚོད་རེད་ལ་བཙོང་ཉན་ཉན་འགྲོ་ལ་ཟེར་ལྟ་ཟེར། ཧོ་ལ་ཟེར་ང་ཐོང་ར་ཡ། སྙིང་རྗེ། ག་བྲིས་ལ་ཟེར་ང་ལ་ཡ་ད་ང་སྤྱི་ཟླ་ག་ཚོད་ཁ་སང་སྤྱི་ཟླ་9་པ་སྟོད་ཅིག་འགྲོ་བད་ཁོ་ར་ལ་ར་ཡ། ཁོ་ལམ་པ། ང་ནང་འགྲོའི་ལམ་པ་ཡ་ཕ་བན་དར་འགྲོའི་ལམ་པ་ཨ་ནི་ཨེ་ནི། ཧོ་ལ་ཟེར་ངས་ཁྱོད་སྦེང་ལོར་འགྲོ་ལེགས་འདུག་ལ་ཟེར་ར་ཡ། སུས་ལ་ཟེར་ལམ་པ་སྦེང་ལོར་འགྲོ་ལ། ཁ་ཤས་ལ་ངས་ཅོ་ཅོ་ཅིག་ལ་སྐད་ཆ་དྲིས་ལ་ཟེར་ཡ། ག་རེ་མོ་མཐོང་སེ་ང་ཕོན་འཕྲོ་བརླག་འགྲོ་སོ་ཅི་ཕོན་འཕྲོ་བརླག་འགྲོ་ཕོན་བཟོས་འོ་འདུག་མོ་ལ་ཡ་མོ་མཐོང་ཡ་མི་འདུག་ལ་ལ་ཡ་ལ་ཟེར་ར། མི་འདི་ཁ་ལ་ཞིག་ལ་མོ་སྦེང་ལོར་འཁྱམ་ག་འགྲོ་ཞིག་ལ་ལ་ངས་ཁ་ཤས་སྦེང་ལོར་ག་ཅིག་བི་ལོག་འགྲོ་ད་ཡིན་ན་ནི་ཁ་ཧ་མ་སི་དྲན་པ་མི་འདུག་ཡ་ཡིན་འགྲོ། མོ་སྦེང་ལོར་འཁྱམ་ག་འགྲོ་ལ་འདི་སི་ཡོད་མ་རེད་ལ་འདི་སི་དེ་ལ་ཡ་ཁྱོད་སྦེང་ལོར་འགྲོ་ཡིན་པས་ལ་སི་ང་ལ་ཡ། ང་ནང་འགྲོ་ལ་ཡིན་པ་ཡ། ཨ་ན་ལེ་འགྲོ་སོང་དེ་ང་བི་ཌིའོ་འདི་བྱས་དྲན་པ་བརྗེད་ཞུ་ཡ། ཅིག་ག་ལ་མི་བི་སབ་ཇི་ཉོ་མཁན་མང་པོ་རུ་ཞུ་དུས་ད་ར་ནི་ཅིག་ཨེ་འདྲ་རུ་ཚེར་ཞུ་ཡ། ཡ་ད་བྷི་རེག་ཨོ་སི་རིང་པོ་རུ་ཆ་སི་ད་ནི་ཡ་གོ་ལ་གོ་ཚུགས་ད་ངས་རང་ཚོ་ལ་ད་ལྟ་དེ་ནང་གཙང་མ་མ་བཟོས་ཉེ་ལ་ག་ཅིག་ཧ་ལ་མཐོང་ས་ཡ། ད་ངས་ཚང་མ་གཙང་མ་བཟོས་ཚེ་རང་རྗེས་ལ་ངས་ཅིག་ཅིག་ཚང་མ་སྟོན་ལོ་ཡོད་ལིང་ངེ། ཡོད་ལིང་ངེ་ཆེ་རང་འོ་དེ་དེ་ཅིག་གཏོང་ཡ། ཨན་སི་སི་ཞིག་ད་ང་ལས་འགོ་བཙུགས་ཚར་ས་མ་རེད། ད་སང་ཉིན་ཞབས་བརྟན་ཡོད་ལ་ས་མཉམ་དུ་ལགས་སོ། ཡ་ད་ཅོ་ཅོ་དང་རོགས་པ་ནང་སླེབས་མེད་ལ་ཟེར། དེ་མོ་ཊ་ཅིག་ལས་ཀ་འགྲོ་ཤི་འགྲོ་ས། ཨ་ནི་ཅོ་ཅོ་རོགས་པ་མཉམ་དུ་ཁ་ལག་ཟ་འགྲོ་ཡ་ལ་ཟེར། ཨ་ནི་ང་རང་གཅིག་པོ་ཞིག་རེད་ཤག་ང་དང་པོ་ཁ་ལག་ཕྱི་ལོགས་ཟ་ག་འགྲོ་བསམ་ད་ར་ཡང་ཕྱི་ལོགས་ཁ་ལག་འགྲོ་ས་ད་ར་གཅིག་རེད་ཤག་འདི། ད་བཟོ་ཡ་འབའ་ང་རང་གཅིག་པོ་ཅིག་ཁྱི་ཅི་རིགས་འགྲོ་ཤི་བཟོ་བསམ་སོང་མ་ཚོ་མ་ཡ། ཡ་ཨ་ནི་ཁ་ལག་བཟོས་ཁ་ལག་བཟོས་ཚར་རྒྱུ་སྟོན་དགོས་ཡ། ཁ་ལག་ཟ་དུས་ཙམ་པ་དེ་སྟོན་དགོས་ཡ། ཨ་ནི་ང་ཁ་ལག་བཟོས་འགོ་ཚུགས་ཡ་འབའ་རང་ཚོ་ཟས་ཟས་བྱེད་ད། ཡ་ད་ད་རེས་ཉི་མ་ག་ཚོད་གསུམ་པར་བཞི་པར་གཅིག་རེད་ད་ར་ཡ། ཇོ་ནང་ལྷ་བསང་ཡོད་ར་ཞོགས་པ། ཆུ་ཚོད་5་དང་ཆ་ཨ་ལམ་འགྲིག་ག་ཕྱིན་ད་བྷི་རེག་ཕ་སི་ཟོས་ར། 5་དང་ཆ་AM་ཚབ་ར་PM་ག་ཅི་ཟེར་ཅོ་ཡོད། ད་པ་ནི་ཡིན་གྱི་ཅོ་ཅོ་སྐུ་ཞབས་བི་ར་ཡ། ཡོང་དུས་ཙམ་པ་ཁ་ལག་བཟོས་ཚར་གྱི་རེད་མ་རེད་བསམ་ནི་ར། བེག་ཨབ་བྱེད་དུ་ར་གོམ་པ་ཧོ་རན་པུ་རི་ཉན་གྱིན་ལི་ཆོག་ཡ། དེ་ད་མོ་སྐུ་ཞབས་འདི་ལས་ནི་ཅེ་ལ་དེ་ཆོག་ར་ཧ་ར་ལ་སྐད་ཆ་ཞིག་ཅོག་ཚ་ཁྲལ་ལ་ད་རེད་ད། ཉན་ལ་ས་ཅོག་གོར་ལ་ས་ལ་ས། ཆུ་ཚོད་ར། 5་དང་ཆ་AM་ཚབ་ལ་ར་5་དང་ཆ་PM་འགྲིག་ར། ཨ་ནི་ཡོད་མ་རེད་དེ་ག་རེ། ཕོན་ཉན་གོ་ཨེ་འདྲ་ཤ་ཡིན་ད་ཨ་ལམ་སྐད་རྒྱ་ན་གཉིས་ཚེ་ཡོད་ས་ང་ཅི་ག་གཉིས་ད་གཉིས་ཚེ་ཆོ་ཆོ་འགྲོ་བརྗོད་ད་ར། ཁ་ཡ་རིག་ནས་ད། དང་པོ་དེ་གཙང་མ་འགྲོ་སོས་དེ་ཅི་ཐང་ཆེ་ར་གཉིས་ཡོད་ཤི་ན་ཤོར་དང་པོ་དེ་ད་གཉིས་ཤོར་གཉིས་ཤོར་གི་སམ། ཕོན་ཉན་གོ་བ་ཤ་ཉ་ཆེན་པོ། ཅི་ཚེ་སྲས། ངའི་ཕོན་ལ་ཨེ་ནས་འདི་ཕོན་ཐོན་མི་འདུག་རོགས་པ་ཅིག་ཕོན་གཅིག་གནས་མིན་པ་དེ་ཁ་རེ་སི་ཀི་རིན་ཊེབ་ཅིག་ཕྱིན་པ་ཆུ་ཚོད་ག་ཚོད་དུ་ད་ཆུ་ཚོད་ར་6་དང་26་རེད། འོ་ཡ་བསམ་ལམ་སང་ཁྱོ་ཁྱོ་ཡ་ལམ་འགྲོ་བ་ལ་ཝའི་ཆུ་ཚོད་6་ཆ་སེམས་ཚ་ཞིག་ལམ་པ་ཡ་ཁ་ལེ་ཡོད་ལ་སི་ཏ་ར་ཨ་ལམ་ལ་སི་ཏ་ར་ཉེ་ལམ་ཨ་ལམ་ཤ་ཉེ་ཕོན་སྐོར་ཐོ་ཡ་མི་འདུག་ལམ་པ་ཡ། ཁྱོ་ཁྱོ་ཉེ་རི་བོལ་གཅིག་འཛིན་ལྟ་བུ་ཉེ་ཕོན་ཡ་ཉེ་ངོ་བོན་ཡ་མ་ཚར་ར་ཉེ་རི་བོལ་ཚར་དེ་སི་ཏ་ར་ཡ། ད་གཉིས་ཟེར་ད་དེ་རུ་ཆུ་ཚོད་6་དང་26་འགྲོ་ནི་ཆ་ཙ་ཞིག་ད་ར། དེ་ཅི་མེད་ག་རེ། ཕོན་འདུག་ཚེ་དེ་མེད་ད། ཁྱོ་ཁྱོ་ཡ་ལ་ཁབ་ཏུ་སི་སི་ལ་སྒྲོན་པ། ད་བི་ཡ་ངའི་གདོང་ངོ་ན་ཨ་ལུ་ཙོའི་བཙོང་དང་སི་པའི་ལྗང་བུ་ཚོ་སྟབས་ཚང་མ་ཉན་རེ་ཌི་ཞུ་བ་ཡ། འོ་འདི་ཐར་ཞིག་ཏུ་མིག་ཞུ། ཡ་ཞབས་པ་ད་བསམ་ད་ར་ཅི་རོགས་པ་ལབ་པ། གཉིད་སད་མེད་ཡ་ཞིག་ད་ཁ་ཅེ་ད་ལབ་པ་ཡ། ཁ་ཅེ་འོ་ལ་སི་ཅོ་ཅོ་རུ་བ་ལེ་ཁ་རེ་སྣུམ་འདྲ་བ་ལེ་ཤི་ད་ལ་སི་འོ་དེ་ཏེར་ལ་སི་ཚར་ལ་སི་ཡ། ད་སྟབས་ཡ་ནི་ཡ་གཉིད་ནམ་རྒྱུན་ཆུ་ཚོད་6་ཕྱེད་ཀ་6་དང་20་སོ་ལ་ངོ་ར་ཡ། འོ་ནི་གཉིད་སད་ས་གཉིད་སྟབས་ཡ་ད་ཚང་མ་དུས་ཚོད་ཏག་ཏག་ཚར། ད་སང་ཨ་འདྲ་ཡག་པོ་ཞུས་ཏེ་ཞིག་ཁ་ཏོ། སང་སྟོན་འོང་བསམ་སི་ད་ར་དུས་ཐུག་ལོ་ཐོ་ཡ་འཇ། ཡ་ད་ཕའི་ནལ་ལི། གཙང་མ་དེ་ཆགས་འགྲོ་བྱས་ཤག་དེ་འོང་ད། ཐབ་ཚང་དེ། འདི་ངས་ལ་དང་པོ་གཙང་མ་ཡག་དྲག་བཟོས་འདི་ར། ཡང་ད་རིང་འདི་ར་ཁ་ས། ལྷ་བསང་རོང་འདི་ཁ་ལག་བཟོས་ར་ཚོ་ཆ་བཟོས་ཡ། ད་གློག་པ་ན་ཡག་མཐོང་ད། འདི་བྱས་ར། འདི་ཅ་ལག་པར་ས་སླེབས་རྒྱུ་འདི་ཁ་སྤེལ་རྒྱུ། ཧོལ་དེ་ད། འདི་ཚོ་ཡ་ད་ལྟ་འདི་ག་རེ་ད་རིང་། འདི་བྱེད་ས་ཡ་ག་རེ། ལྷ་བསང་འདི་ཡ། ཁ་ལག་ཟ་ར་འོང་འདི་ད་པོ་ཆ་ཞིག་རྒྱ་ནང་ཚ། ཉལ་སྟོད་བཞག་པ། ཅོག་ཡོད་ལངས་སྟ་ལོ། མཆོད་ཁང་ཡོད་ཡོད་ལིང་ཡོད་བཟོས་ད་ར། ད་རིང་ལྷ་བསང་འདི་བྱེད་རྒྱུ་འདི་ཡོད་མ་རེད། འདྲེ་གཏོར་ཞིག་དེ་བ་ལ། ཉེ་ཡོད་འདི་ཁ་རེ་ཕ་ར་ཕར་ད་གཙང་མ་བཟོ་བ་ཕྱིན་ད་ར། ཕོན་ལས་ཏག་ཏག་ལ། ཨ་ལ་ད་རིང་ཉི་མ་གཅིག་ཤ་ཝར་ལ་སྟ་འོ་འདི་ད་ཝེ་ཀིའུམ་མིན་རང་ཤ་ཤ་ད་ཉེ། འདྲེ་དེ་ཨེ་འདྲེ་རོ་འདྲེ་རོ་གཏོར་བྱེད་ཡ། ཨེ་འགྲོ་ཞིག་རེད་ད་ཝེ་ཀིའུམ་ཅིག་བཏང་། ཕྱགས་མ་ཆ་ན་ཨོ་ཕྱགས་མ་ས་ཁ་ར། པོ་ཆ་ཞིག་རྒྱ་ན་ར་ཚ་སོ། ལྷ་བསང་ང་ཅི་དེ་གཡུག་རྒྱུ་དང་ད། ཨེ་འགྲོ་ཞིག་རེད། ཡ་ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཆོག་བོད་རྒྱལ་ལོ།